རྒྱ་ནག་གི་ཚོང་ཟོག་ཨ་རི་ལ་བཏང་པ་ཁག་ཅིག་ལ་གནངས་ཉིན་ནས་ཨ་མི་རི་ཀའི་སྒོ་ཁྲལ་གསར་པ་ཞིག་བསྡུ་འགོ་འཛུགས་འཆར་ཡོད་པའི་སྐབས་འདིར། ཚོང་འབྲེལ་གྱི་ཐད་ལ་རྒྱ་ནག་དང་ཨ་མི་རི་ཀའི་གྲོས་མོལ་ཚོགས་འདུ་ཞིག་ཕྱི་ཟླ་9་པའི་ནང་འཆར་འགོད་ཡོད་པ་དེ་བཞིན། ཚོགས་མིན་ད་ལྟའི་ཆར་ཕྱོགས་གཉིས་ཀ་ནས་གསལ་པོར་ངེས་གཏན་གྱི་བརྡ་དོན་མེད་པ་དང་། གཟའ་འཁོར་འདིའི་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྙན་སེང་ཞུ་གི་ཡིན། པ་ཀི་སི་ཐན་གྱི་སྦྱོང་བརྡར་སྤྲད་པའི་བཙན་དམག་དཔུང་སྡེས་རྒྱ་གར་གྱི་གྲུ་ཁའི་འགག་སྒོ་ཆེ་ཤོས་གཉིས་སུ་འཛུལ་ཡོད་པ། མཚོ་ཁའི་སྐོར་སྲུང་བ་དང་གསང་བའི་ལས་བྱེད་ཀྱིས་ཉེན་བརྡ་བཏང་ཡོད་པ། ཁ་ས་གྲུ་ཁ་དེ་གཉིས་ཀྱི་ལས་ཁུངས་ཀྱིས་ཡོངས་བསྒྲགས་གནང་སོང་། རྒྱ་གར་གྱི་གྲུ་ཁ་ཆེ་ཤོས་གཉིས་ཏེ་མུན་དྲ་གྲུ་ཁ་དང་ཀན་ཏ་ལ་གཉིས་ནི་མངའ་སྡེ་གུ་ཇི་རཱད་ཀྱི་མཚོ་ཁར་ཡོད་པ་དང་། གཉིས་པ་དེ་ནི་གཞུང་གི་རེད་འདུག་གནས་ཚུལ་དེའི་ཐད་གསར་འགོད་པ་ལ་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ར་ཝིཤ་ཀུ་མར་གྱིས་གསལ་བཤད་གནང་མི་འདུག་འོན་ཏེ་སིམ་འཛུལ་དེ་འདྲ་ལ་ཁ་གཏད་གནང་རྒྱུར་རྒྱ་གར་གྱི་བདེ་འཇགས་དཔུང་སྡེ་གྲ་སྒྲིག་ཡོད་པ་གསུངས་བཞག་ཡང་པ་ཀི་སི་ཐན་གྱི་དམག་མིས་ས་ཐོག་ནས་ས་ཐོག་ལ་ཀི་ལོ་མི་ཊར་290འི་ས་ཐོག་བར་དུ་འབར་མདེལ་རིགས་དུ་མ་འཕང་རྒྱུའི་མེ་ཤུགས་འཕུར་མདའ་ཞིག་གི་ཚོད་ལྟ་དང་སྦྱོང་བརྡར་བྱས་པ་ནི་ལམ་ལྷོང་ལྡན་པ་བྱུང་བ་ཁ་ས་བརྗོད་འདུག་ཁ་ས་ཨི་རན་གྱིས་ནམ་མཁའི་མཁའ་དབྱིངས་སུ་འཁོར་ལམ་ལ་གཏང་རྒྱུར་ཨི་མཱམ་ཁོ་མེ་ནི་མཁའ་དབྱིངས་བསྟི་གནས་ནས་མེ་ཤུགས་འཕུར་གྲུ་ཞིག་མཁའ་དབྱིངས་སུ་མ་བཏང་གི་གོང་ལ། མེ་ཤུགས་འཕུར་གྲུ་དེ་གས་པ་དང་གློ་བུར་རྐྱེན་ཆག་དེ་འཕྲུལ་ཆས་ཀྱི་ཆག་སྐྱོན་ལ་ཐུག་པ་ལས་བྱེད་ཞིག་གིས་རོའི་ཊར་གསར་ཁང་ལ་བརྗོད་འདུག་ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་ཁ་ས་ཕོ་བྲང་དཀར་པོར་འདུ་ཚོགས་ཅིག་ལ་གསལ་བསྒྲགས་གནང་གསལ་ལ། སྔར་གྲང་དམག་གི་སྐབས་སུ་85ལོར་བཙུགས་པ་དང་། རྗེས་སུ་2002ལོར་གཞན་དང་ཟླ་སྒྲིལ་བཏང་པའི་ཨ་རིའི་རྒྱལ་སྲུང་དམག་གི་ཚན་པའི་ཁོངས། ཨ་མི་རི་ཀའི་མཁའ་དབྱིངས་དཔུང་སྡེ་ཞེས་པ་དེ་གསར་འཛུགས་གནང་པ་གསལ་བསྒྲགས་གནང་སོང་། མཁའ་དབྱིངས་དཔུང་སྡེ་ནི་མཁའ་དབྱིངས་སུ་ཨ་མི་རི་ཀའི་ཁེ་ཕན་རྣམས་སྲུང་སྐྱོབ་གནང་དོན་ལ་ཡིན་པ་སོགས་གསུངས་འདུག་དབྱིན་ཇིའི་གཞུང་གི་འགོ་ཁྲིད་དེ་དབྱིན་ཡུལ་གྱི་སྲིད་བློན་བྷོ་རིས་ཇོན་སོན་མཆོག་གིས་དབྱིན་ཇིའི་རྒྱལ་ཁབ་ཀྱི་འགོ་ཁྲིད་དེ་དབྱིན་ཇིའི་རྒྱལ་མོ་མཆོག་ལ་གཟའ་ལྷག་པར་རེ་སྐུལ་ཞིག་ཞུས་ཏེ། དབྱིན་ཇིའི་གྲོས་ཚོགས་ཀྱི་ད་ལྟའི་ཚོགས་ཐུན་དེ་ཕྱི་ཟླ་9་པའི་ཚེས་10་ཙམ་ལ་པྲོ་རོ་གེ་ཤན་ཞེས་པའི་བར་མཚམས་བཅད་ཚུལ་ཞིག་གི་འོག་ཕྱི་ཟླ་10་པའི་ཟླ་དཀྱིལ་གྱི་བར་དུ་བཅད་པར་རེ་སྐུལ་ཞུས་པ་དང་། དེང་ནམ་རྒྱུན་སྲིད་ཀྱི་ནང་ལ་ཐེ་ཇུས་གནང་སྲོལ་མེད་པ་རྒྱལ་མོས་སྲིད་བློན་གྱི་རེ་སྐུལ་བཞིན་གནང་པ་དང་། པྲོ་རོ་གེ་ཤན་ཞེས་པ་གྲོས་ཚོགས་ཀྱི་ཚོགས་ཐུན་གྱི་གྲོས་གཞི་གྲོས་ཆོད་ཡོངས་རྫོགས་མེད་པ་བཟོ་སྲོལ་དེ་ནི། ཡུ་རོབ་མཉམ་འབྲེལ་ཁོངས་ནས་དབྱིན་ཡུལ་ཕྱི་ཟླ་10་པའི་ཚེས་31ལ་ཐ་དད་བྱེད་སྟངས་དེ་གྲོས་མཐུན་མེད་པར་ཐ་དད་བྱེད་ཐུབ་པའི་སྲིད་བློན་གྱི་ཇུས་ཡིན་པ་དང་། མང་གཙོའི་ཁྱད་ཆོས་མི་ཚང་པ་སོགས་ཕྱོགས་འགལ་ཚོགས་པ་དང་དེ་བཞིན་མི་མང་ས་ཡ་གིས་སྐྱོན་བརྗོད་དང་ངོ་རྒོལ་བྱེད་བཞིན་འདུག་ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་དབྱིན་ཇིའི་སྲིད་བློན་ཇོན་སོན་མཆོག་ལ་དྲ་རྒྱ་ཊུའི་ཊར་ཐོག་རྒྱབ་སྐྱོར་རྔམ་སྟོན་གནང་འདུག་ཧྥ་རན་སི་ཡིས་དབྱིན་ཇི་ཡུ་རོབ་མཉམ་འབྲེལ་དང་ཁ་ཁ་བྱས་པའི་རྗེས་ཀྱི་ལས་དོན་སྣ་མང་བྱེད་སྟངས་ཀྱི་གྲ་སྒྲིག་ལ་ཟླ་བ་གཅིག་གི་ཚོད་ལྟ་ཞིག་འགོ་བཙུགས་ཀྱི་ཡོད་པ་དེ་རིང་གསལ་བསྒྲགས་གནང་སོང་། ཁ་ས་རྒྱ་ནག་གི་གཞུང་གཉེར་བརྒྱུད་ལམ་གྱིས་གསལ་བསྒྲགས་བྱས་པ་གཅིག་ནི། རྒྱ་ནག་ནས་བཅིངས་འགྲོལ་དམག་གི་དམག་མིའི་ཁྱུ་ཤོག་གསར་པ་ཞིག་ཧོང་ཀོང་དུ་བཏང་ཡོད་པ་དང་། མཚོ་དམག་གི་གྲུ་གཟིངས་གཅིག་བརྒྱུད་ནས་ཧོང་ཀོང་ལ་སླེབས་འབྱོར་བྱུང་བ་གསལ་བསྒྲགས་བྱས་པ་དང་། དེ་ལྟར་ནི་འཆར་ཅན་གྱི་དམག་དཔུང་སྐོར་ར་བརྒྱབ་པ་ཡིན་པ་གསལ་བསྒྲགས་བྱས་འདུག་རྒྱ་ནག་གཞུང་གིས་ཐའེ་ཝན་གྱི་བྱང་ཕྱོགས་སུ་རྒྱ་ནག་སྐམ་སའི་ས་ཁུལ་ཀྲེ་ཅང་གི་མཚོ་ཁའི་ཉེ་ཁུལ་དུ་དམག་སྦྱོང་བྱ་རྒྱུར་གཟའ་མིག་དམར་གྱི་མཚན་མོ་ནས་ཆུ་ཚོད་48་ཀྱི་རིང་མཚོ་ཁ་དེ་གཞན་ལ་སྒོ་བརྒྱབ་འདུག་ཡང་གཟའ་ལྷག་པར་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་རྒྱ་ནག་གི་མངའ་ཁུལ་ཡིན་པར་རྩོད་པའི་མཚོ་གླིང་གི་ཉེ་ཁུལ་ལ་ཨ་མི་རི་ཀའི་མཚོ་དམག་གི་གྲུ་གཟིངས་གཅིག་གིས་བརྒྱུད་འདུག་ཨོ་སི་ཀྲེ་ལི་ཡའི་སྲིད་བློན་སི་ཀོཊ་མོ་རི་སན་གྱིས་ད་ཆ་ཨོ་སི་ཀྲེ་ལི་ཡའི་མི་ཁོངས་སུ་ཡོད་པའི་རྒྱ་ནག་གི་ཕྱི་འབྲེལ་ལས་བྱེད་ཟུར་པ་ཡང་ཧང་ཅུན་མྱུར་དུ་རྒྱ་ནག་གི་བཙོན་འཇུག་འོག་ནས་གློད་གྲོལ་དགོས་པ་བཟོ་རྒྱུ་གསུངས་འདུག་པ་དང་། དེ་ལ་ཁ་ས་རང་པེ་ཅིང་ནས་རྒྱ་ནག་གཞུང་གི་མགྲིན་ཚབ་པ་ཀང་ཞུའང་གིས་མཚམས་ཚོད་མེད་པ་དང་འགན་མེད་པ་སོགས་སྨྲས་ཏེ་སྐྱོན་བརྗོད་བྱས་འདུག་རྒྱ་ནག་གཞུང་གི་ཕྱི་འབྲེལ་ལས་བྱེད་ཟུར་པ་ཡང་ཧང་ཅུན་འདི་ལོའི་ཕྱི་ཟླ་དང་པོར་ཨ་རི་ནས་རྒྱ་ནག་གི་གོང་ཀྲོའུ་ལ་འབྱོར་ཚར་ཙམ་ལ་རྒྱ་ནག་གཞུང་གིས་དོ་དམ་བྱས་ཏེ་ཟླ་བ་7་ཕྱིན་པའི་རྗེས་སུ་འདི་ཟླ་8་པར་རྒྱ་ནག་གཞུང་གིས་ཁོང་ལ་སོ་པའི་ཉེས་འཛུགས་དང་བཅས་འཛིན་བཟུང་བཙོན་འཇུག་བྱས་པའི་གཞུང་འབྲེལ་གསལ་བསྒྲགས་གཞི་ནས་བྱས་པ་དང་། གཟའ་འཁོར་འདིའི་ཕྱི་ཚེས་27་ཙམ་ལ་པེ་ཅིང་གི་ཨོ་སི་ཀྲེ་ལི་ཡའི་གཞུང་ཚབ་ལས་ཁུངས་ནས་ལས་བྱེད་ཅིག་གིས་ཡང་ཧང་ཅུན་ཐུག་འཕྲད་གནང་དུས་ཡང་གིས་ཨོ་སི་ཀྲེ་ལི་ཡའི་སྲིད་བློན་ལ་འབོད་སྐུལ་ཕུལ་བའི་ནང་གང་མགྱོགས་ནང་ལ་ལོག་ཐུབ་པ་བཟོ་གནང་བའི་རེ་སྐུལ་ཞུས་ཡོད་པའི་གནས་ཚུལ་འདུག་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཁ་ས་རྒྱལ་ས་ལྡི་ལིར་མཛད་སྒོ་གནང་པ་གཅིག་ནི་གཟུགས་ཁམས་བདེ་པོའི་རྒྱ་གར་ཞེས་པའི་ལས་གྲྭ་ཞིག་དབུ་བཙུགས་ནས་མི་མང་གི་གཟུགས་ཁམས་བདེ་པོ་ཡོང་དོན་ལ་ལུས་རྩལ་དང་རྩེད་མོ་རིགས་ལ་རོལ་བར་བརྒྱུད་སྐུལ་གནང་འདུག